ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་2དང་། ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་པ་2རེས་གཟའ་ཟླ་བ་རེད། ད་རིང་གི་ལས་རིམ་ནང་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་རྒྱལ་ས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གྲུབ་སྟེ། ནིའུ་ཡོག་གྲོང་ཁྱེར་དུ་འཚམས་གཟིགས་གནང་བའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས། ལས་ཁུངས་ཀྱི་མཚན་མཐོང་སྲུང་སྐྱོབ་སླད་བོད་ལ་གཟིགས་སྐོར་ངེས་པར་དུ་གནང་དགོས་པའི་རེ་སྐུལ་ཞུས་པའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་ཕྲུག་སློབ་ཡོན་དཀའ་སེལ་སླད། JNU གཙུག་ལག་སློབ་ཁང་གི་གཙོ་འཛིན་རྣམ་པ་དང་མཇལ་མོལ་གནང་བའི་སྐོར། དཔལ་ལྡན་སྤྱི་འཐུས་ཚོགས་གཞོན་མཆོག་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་དབུ་བརྙེས་ཏེ་ལོ་22འཁོར་བའི་མཛད་སྒོར་ལྷན་ཞུགས་གནང་བའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་ར་སི་བསོད་ནམས་ཚེ་རིང་ལགས་ཀྱིས་རྒྱ་རིགས་མང་གཙོ་དོན་གཉེར་བའི་ཚོགས་པ་ཞིག་དང་མཇལ་འཕྲད་གནང་བའི་སྐོར། བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་དགོན་སྡེ་ཁག་ལ་གློ་ནད་ཊི་བི་ཡོད་མེད་བརྟག་དཔྱད་འགོ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ཉིན་གཟའ་པ་སངས་ཉིན་ཨ་རིའི་རྒྱལ་ས་ཁུལ་དུ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ། གྲོས་ཚོགས་འཐུས་མི་ཁག་ཅིག་སོགས་གནད་ཡོད་མི་སྣ་མང་དག་ཞིག་དང་མཇལ་འཕྲད་ཀྱིས་གཞུང་འབྲེལ་ལས་དོན་ཁག་ལེགས་པར་གྲུབ་རྗེས། ཁ་སང་གཟའ་ཉི་མའི་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཕེབས་འབྱོར་གནང་སྐབས། ས་གནས་མང་ཚོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་འདུག་སྐབས་དེར་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་ནས་ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་དུ་གཙོ་བོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ཁག་ལ་བཀའ་དྲིན་རྗེས་དྲན་ཞུས་ཤིང་། བསྟན་བདག་བླ་ཆེན་དབུ་ཁྲིད་རྣམ་པ་དང་མི་རབས་རྒན་པ་རྣམས་ཀྱིས་ཕྱར་གྲུ་མཉམ་འདེགས་དང་དབུ་འོག་དཔུང་འདེགས་ཀྱིས་བོད་མིའི་འཐབ་རྩོད་མུ་མཐུད་གནས་པར་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག་ད་དེ་ནས་ལས་བྱེད་ནང་ད་ལྟ་ལས་ཀ་བྱེད་མཁན་ཡིན་ནའི་རེད། ལྷག་པར་དུ་མི་རབས་རྒན་པ་ཚོ་ད་རིང་འདིར་མང་པོ་ཞིག་ཕེབས་ཡོད་རེད། ང་ཚོ་གི་འཐབ་རྩོད་ད་ལྟ་བར་དུ་མུ་མཐུད་ནས་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དེ་རིང་བཀའ་གནང་གི་རེད། ང་མི་གཅིག་གཅིག་པོ་ཅིག་རེད་ད། ད་ཁྱེད་རང་ཚོ་ཚང་མ་ལོག་མཉམ་རུབ་བྱས་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་གྱི་རེད་པ་ཞེས་ནས་བཀའ་གནང་ཡ་དེ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ཡ་རླབས་ཆེན་གྱི་དགོངས་པ་ག་ཚོད་ཡོད་པ་ཡིན་ནའི་ང་ཚོ་མི་མང་ངོས་ནས་ཕྱར་གྲུ་མཉམ་འདེགས་དང་དབུ་འོག་དཔུང་འདེགས་མ་ཞུས་པ་ཡིན་ན་ཡང་དེའི་གནས་སྟངས་ཅིག་ཆགས་ཀྱི་འདུག་པ། དེ་ཡིན་དུས་ཙམ་པ་མི་རབས་རྒན་པ་ཚོའི་ངོས་ནས་བཙན་བྱོལ་ལ་སླེབས་པ་ནས་བྱས་ནས་དཀའ་སྡུག་ཇི་སྙེད་ཅིག་གདོང་ལེན་བྱས་པའི་ཐོག་ནས་ད་ལྟའི་གནས་བབ་འདི་འདྲ་ཅིག་སླེབས་ཐུབ་པ་འདི་ང་རང་ཚོ་འདིར་འཛོམས་བསྡད་མཁན་གྱི་མི་རབས་འདིའི་ནང་ལ་ཡོད་བསྡད་པའི་མི་རབས་རྒན་པ་དང་། ང་ཚོ་མི་རབས་འབྲིང་ང་ཚོའི་གི་སོ་སོའི་ཕ་མ་དང་། ད་ལྟ་མི་རབས་ཆུང་ང་ཚོའི་གི་སྤོ་བོ་རྨོ་བོ་ཚོའི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ལྟ་ང་ཚོ་འདི་འདྲའི་སླེབས་བསྡད་པ་ཅིག་ཡིན་པ་སོང་ཙང་མི་རབས་རྒན་པ་ཚོས་གི་ནི་དེ་དུས་ཤེས་ཡོན་ཡོད་མ་རེད། ཡི་གེ་དང་དེ་ཚོ་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ལྷག་བསམ་རང་གི་ཐོག་ནས་ལས་ཀ་བྱས་ནས་ཨ་ནི་གཞིས་ཆགས་བཙུགས་ཡ་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། དགོན་སྡེ་ཡིན་ནའི་རེད། ཚང་མ་ལོ་སྐུ་ལས་བསྐྱོན་བྱས་ད་ང་ཚོ་སྒྲིག་འཛུགས་འདི་ཧྲ་ཏག་ཏག་བྱས་ནས་འདུག་བྱས་ནས་ཆགས་ཐུབ་པ་རེད། བྱས་ཙང་མི་རབས་རྒན་པ་ཚོ་དང་ལྷག་པར་དུ་ཨ་ནི་གཞུང་ནང་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་གྱི་ཨ་ནི་མི་རབས་རྒན་པ་དང་ད་ལྟ་ལས་ཀ་བྱེད་བཞིན་པ་འདི་ག་ལོ་སོ་སོ་སོའི་འཚོ་བ་གཅིག་པོ་གཅིག་བསམ་བཏང་བསྡད་པ་ཡིན་ན་འཚོ་བ་སྐྱེལ་མ་ཐུབ་པ་མ་རེད་པ། སུ་ཡིན་ནའི། རྡ་རམ་ས་ལ་ལ་ཡ་ལས་ཀ་བྱེད་བསྡད་མཁན་ཚོ་ཡིན་པ་ཡིན་ནའི་གླ་ཆའི་དོན་དག་ལ་ལས་ཀ་བྱེད་བསྡད་ཀྱི་ཡོད་མ་རེད་ད། ངས་བསམ་བློ་བྱས་པ་ཡིན་ན། མང་ཅིག་བོད་སྤྱི་པ་དེ་ལ་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་བྱས། དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། གླ་ཆ་ཆུང་ཆུང་མ་གཏོགས་མེད་པ་ཡིན་ནའི་ཐོབ་ཐང་ཆེན་པོ་དེ་འདྲ་མེད་པ་ཡིན་ནའི། རེད་བ། འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ད་ལྟའི་ཕྱག་ལས་གནང་བཞིན་པའི་ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་སྔོན་མ་ཕྱག་ལས་གནང་མྱོང་མཁན་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཡང་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་རིགས་མཛའ་གྲོགས་དང་ཤེས་ཡོན་ཅན་ཁག་ཅིག་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་བ་དང་། གཞན་ཡང་ས་གནས་ཀྱི་བོད་རིགས་གཞོན་སྐྱེས་རྣམས་ལ་1990ལོའི་ཨ་རིར་བོད་མི་གཞིས་སྤོས་ཀྱི་ཁྲིམས་འཆར་དང་། བོད་རིགས་ཨ་རི་བའི་སྤྱི་ཚོགས་ཀྱི་ལོ་རྒྱུས་སྐོར་ལ་གསུང་བཤད་ལས་རིམ་ཐོག་ལ་ལྷན་ཞུགས་གནང་ཡོད་པ་རེད། ལས་རིམ་འདིའི་ཐོག་ལ་སྐུ་ཞབས་ཨེཌ་ཝིཌ་བེར་ནར་ལགས་དང་། བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་རིན་ཆེན་དར་ལོ་ལགས་བཅས་ནས་ཀྱང་གསུང་བཤད་གནང་ཡོད་པ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་ཞུ་གཏུག་ལས་འགུལ་ཚན་པའི་འགན་འཛིན་ འབྲུག་བསྟན་སྐྱིད་ལགས་ཀྱིས་བཀའ་ཤག་སྐབས་16པའི་ལས་གཞིའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་ལ་ཡང་ངོ་སྤྲོད་གནང་འདུག། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་29རེས་གཟའ་པ་སངས་ཉིན་ཨ་རིའི་ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གཉེར་ཁང་གི་ཨེ་ལི་ཡཊ་རྒྱལ་སྤྱིའི་ལས་དོན་སློབ་གྲྭས་གོ་སྒྲིག་ཞུས་པའི་ལོ་ངོ་30རིང་གི་བོད་རྒྱ་འབྲེལ་མོལ་ལ་བསྐྱར་ཞིབ་བྱས་པའི་བགྲོ་གླེང་ཚོགས་འདུའི་ཐོག་ལ་ལྷན་ཞུགས་གནང་ཡོད་པ་རེད། ཚོགས་འདུ་གྲུབ་པའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་པའི་གཞོན་སྐྱེས་རྣམས་དང་ཟུར་དུ་ཐུག་འཕྲད་ཡང་གནང་ཡོད་པ་རེད། གཞན་ཡང་ཉིན་དེའི་དགོང་མོར་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་སྣེ་ལེན་དང་ས་གནས་བོད་རིགས་མང་ཚོགས་ལ་གསུང་བཤད་ལས་རིམ་གོ་སྒྲིག་ཞུས་གནང་འདུག། ཕྱི་ཚེས་30གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཧྥི་ལ་ཌེལ་ཧྥི་ཡ་ཁུལ་གྱི་བོད་རིགས་མང་ཚོགས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ཟླ་བ་འདིའི་ནང་རྒྱ་ནག་ལ་གཟིགས་སྐོར་ལ་ཕེབས་གཏན་འཁེལ་ཡོད་པར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་པ་དང་། འདི་ནི་ད་ལན་ལོ་གསུམ་དང་ཕྱེད་ཀ་ལྷག་གི་རྗེས་སུ་རྒྱ་ནག་ལ་གཟིགས་སྐོར་དང་པོ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ཤར་ཏུར་ཀི་སི་ཐན་ནང་ཆེད་ཕེབས་ཀྱིས་ས་གནས་ས་ཐོག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རྟོག་ཞིབ་དང་། ཡུ་གུར་མི་མང་གི་དཀའ་ངལ་གང་ཐུབ་རྟོགས་ཐབས་གནང་དགོས་རྒྱུ་དེ་གལ་ཆེན་པོ་ཆགས་ཡོད་སྐོར་གསུངས་པ་དང་དུས་མཚུངས། གལ་ཏེ་བོད་དེ་ཟུར་དུ་འཇོག་སྟེ་གཟིགས་སྐོར་མ་གནང་ཚེ། ད་ལྟ་རྒྱ་ནག་གཞུང་ནས་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་། འགྲོ་བ་མིའི་ཐོབ་ཐང་ཧ་ཅང་བརྡལ་བཤིག་གཏོང་བཞིན་པ་དེ་དག་སྔར་ལས་ལྷག་པ་ཇེ་སྡུག་ཏུ་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་སྐོར་གསུངས་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས། ང་ཚོས་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བྷོ་ཤི་ལེޓ་མཆོག་ལ་བོད་ནང་ངེས་པར་དུ་གཟིགས་སྐོར་དུ་ཕེབས་དགོས་པའི་ཞུ་ཡིག་ཅིག་ཕུལ་ཡོད་ཀྱང་། ད་བར་ཞུ་ཡིག་དེ་ལ་བཀའ་ལན་མེད་པ་དེར་ང་ཚོར་བློ་ཕམ་ཆེན་པོ་བྱུང་ཞེས་གསུངས་པ་མ་ཟད། ད་ལྟའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་རྒྱ་ནག་གིས་བོད་ཐོག་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་ཐད་གླེང་སློང་མ་གནང་བར་ཁ་ཁུ་སིམ་མེར་བཞུགས་པ་དེར་ཡང་བློ་འཚབ་ཆེན་པོ་ཡོད་པ་གསུངས་ཤིང་། ད་ལན་གྱི་རྒྱ་ནག་གཟིགས་སྐོར་སྐབས་ལ་བོད་ལ་གཟིགས་སྐོར་ངེས་པར་དུ་གནང་དགོས་པའི་སླར་ཡང་འབོད་སྐུལ་གནང་འདུག། ཉེ་དུས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་རྣམ་གཉིས་ཀྱིས་རྒྱ་གར་གྱི་JNUགཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ལྕམ་སྐུ་སན་ཏི་ཤྲི་ཌི་པན་ཌིཏ་མཆོག་མཇལ་འཕྲད་ཀྱིས། བར་ལམ་བོད་རིགས་སློབ་མ་རྣམས་སློབ་འཇུག་ཞུས་སྐབས་སློབ་ཡོན་ཆེན་པོ་འབུལ་མ་ཐུབ་པའི་དཀའ་ངལ་འཕྲད་བཞིན་པའི་སྐོར་ལ་སྙན་སེང་ཞུས་གནང་འདུག། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་ཀྱིས་བོད་རིགས་སློབ་མ་དེ་དག་རྒྱ་གར་ནང་སྐྱེས་པའི་བོད་མི་བཙན་བྱོལ་བ་ཞིག་ཡིན་པ་མ་ཟད། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་ལེན་ཡོད་པའི་རྒྱ་གར་ནང་རྟེན་གཞི་བྱས་པའི་སློབ་གྲྭ་ཁག་ནས་ཐོན་པ་ཤ་སྟག་ཡིན་པས། དཔལ་འབྱོར་གྱི་གནས་བབ་སོགས་གང་ཅིའི་ཐད་ནས་རྒྱལ་ཁབ་གཞན་པ་ལྟར་སློབ་ཡོན་ཆེན་པོ་འབུལ་ཐུབ་ཐབས་མེད་པའི་དགོངས་བཞེས་གནང་སྐྱོང་ཡོང་བ་ཞུས་པར། ཉེ་བའི་རིགས་བདག་མཆོག་གིས་དབུས་པའི་འགན་འཛིན་རྣམས་ནས་གསན་བཞེས་གང་ལེགས་གནང་ཡོད་པ་རེད་འདུག། རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་འདིའི་སྐབས་སུ། གཟའ་ལྷག་པའི་ཉིན་ཤེས་རིག་བཀའ་བློན་མཆོག་གིས་དབུས་པའི་ཤེས་རིག་དྲུང་ཆེ་དང་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་བཅས་ནས། KVS་Kendriya Vidyalaya Sangathan་གྱི་སྤྱི་ཁྱབ་འགན་འཛིན་ལྕམ་སྐུ་ནི་དྷི་པན་ཌེ་མཆོག་དང་ཡང་མཇལ་འཕྲད་ཀྱིས། མ་འོངས་པར་རྒྱ་གར་གཞུང་ནས་KVSསློབ་དེབ་བརྒྱུད་དབུས་བོད་སློབ་འཛིན་ཚོགས་ནས་རྩིས་བླངས་ཟིན་པའི་སློབ་གྲྭ་ཁག་ལ་གནང་རྒྱུའི་རོགས་དངུལ་ལེན་ཕྱོགས་དང་། སློབ་སྡེ་གཉིས་བར་གཉིས་མོས་གན་ཡིག་བཞག་ཕྱོགས་སོགས་དང་འབྲེལ་བའི་གནད་དོན་ཐོག་ལ་བཀའ་བསྡུར་ཡང་བྱུང་ཡོད་པ་རེད་འདུག། བདུན་ཕྲག་སྔ་མར་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་པོ་ཏཱ་ལ་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་22འཁོར་བའི་མཛད་སྒོ་ཚོགས་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་དང་། གཞན་སྐུ་མགྲོན་དུ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། དམིགས་བསལ་དགོས་མཁོ་ཅན་ལ་ཞབས་ཞུ་སྒྲུབ་མཁན་རྒྱ་གར་གཞུང་གི་ཚོགས་པ་NIEPMDཡི་འགན་འཛིན་མཆོག་དང་། ཚོགས་པའི་སེམས་ཁམས་རིག་པའི་སྡེ་ཚན་གྱི་འགན་འཛིན་མཆོག་སོགས་ལྷན་ཞུགས་གནང་འདུག། མཛད་སྒོ་དངོས་གཞི་དབུ་འཛུགས་མ་གནང་གོང་དེར་མངོན་དགའ་སློབ་གྲྭའི་སྡེ་ཚན་སོ་སོ་ནས་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་པར། སྐུ་མགྲོན་གཙོ་བོ་མཆོག་གིས་གཙོས་པའི་སྐུ་མགྲོན་རྣམ་པས་གཟིགས་སྐོར་གནང་ཡོད་པ་དང་། དེ་རྗེས་མཛད་སྒོ་དངོས་གཞི་ཐོག་ལ་སྐུ་མགྲོན་གཙོ་བོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྨན་རྩིས་ཁང་ནས་དཔལ་འབྱོར་གྱི་མཐུན་འགྱུར་གནང་བའི་ཐོག་ནས། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་ཐོག་མར་གསར་འཛུགས་གནང་ཕྱོགས་སྐོར་དང་། མངོན་དགའ་སློབ་གྲྭའི་དགེ་ལས་ཡོངས་ནས་སྐུ་ལས་བསྐྱོན་པའི་འབྲས་བུར། སློབ་གྲྭའི་ནང་ཡོད་པའི་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་རྣམས་ཀྱི་ལུས་སེམས་གཉིས་ལ་བདེ་སྐྱིད་བསྐྲུན་ཐུབ་པར་བསྔགས་བརྗོད་གནང་ཡོད་པ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུང་དོན་སྙིང་པོར། བོད་མི་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཐུགས་སྣང་ཤུགས་ཆེ་ཙམ་གནང་དགོས་པ་དང་། ༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུར་ཚང་མས་ངེས་པར་དུ་མཐུན་སྒྲིལ་གནང་དགོས་སྐོར་སོགས་གསུངས་གནང་འདུག། མཛད་སྒོའི་ཐོག་དམིགས་བསལ་དགོས་མཁོ་ཅན་ལ་ཞབས་ཞུ་སྒྲུབ་མཁན་རྒྱ་གར་གཞུང་གི་NIEPMD་ཚོགས་པའི་འགན་འཛིན་ནས། འབྱུང་འགྱུར་བོད་མིའི་སྤྱི་ཚོགས་ནང་ཡོད་པའི་དམིགས་བསལ་དགོས་མཁོ་ཅན་གྱི་བོད་ཕྲུག་རྣམས་ཀྱི་གནས་སྟངས་ཡར་རྒྱས་གཏོང་ཐབས་གནང་རྒྱུ་ཡིན་སྐོར་སོགས་གསུང་བཤད་གནང་འདུག། དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་China Democracy Party་ཞེས་པའི་རྒྱ་རིགས་དམངས་གཙོ་དོན་གཉེར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག། དེ་ཡང་ལོན་ཌོན་དུ་གདན་ཞུ་བྱས་པའི་རྒྱ་ནག་དམངས་གཙོ་ཚོགས་པའི་སྐུ་ཞབས་ཝུའུ་ཝང་ལགས་ཀྱིས་མགྲོན་འབོད་གནང་དོན་ལྟར། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་དོན་ཁང་གི་ལས་བྱེད་བཅས་ནས། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། ད་ག་ནང་བཞིན་ཨ་རི་དང་རྒྱ་ནག་ཐའེ་ཝན། ཧོང་ཀོང་། ཐའི་ལེནཌ། འཇར་མ་ནི་བཅས་ནས་ཕེབས་པའི་ཐའེ་ཝན་མི་རིགས་དང་རྒྱ་རིགས་བཅས་དང་མཇལ་འཕྲད་གནང་ཡོད་པ་རེད། ཁོང་རྣམ་པ་ནི་ཕྱི་ཟླ་4པའི་ཚེས་25ནས་27བར་ལོན་ཌོན་དུ་རྒྱ་ནག་དང་ཧོང་ཀོང་། ཐའེ་ཝན་བཅས་ཀྱི་ཆབ་སྲིད་གནད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུར་མཉམ་ཞུགས་སླད་ཕེབས་པ་ཤ་སྟག་ཡིན་པ་རེད། མཇལ་འཛོམས་དེའི་ཐོག་དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱིས་རྒྱ་རིགས་ཁོང་རྣམ་པས་རྒྱ་ནག་ནང་མང་གཙོ་བསྐྲུན་རྒྱུར་ཤུགས་སྣོན་སྐྱོན་བཞིན་པར་བསྔགས་བརྗོད་ཞུས་པ་དང་སྦྲགས། ཞི་ཅིན་ཕིང་གི་དབང་སྒྱུར་འོག་བོད་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་བཅས་གསུངས་པར། ཚོགས་ཞུགས་རྒྱ་རིགས་རྣམས་ནས་བོད་ཀྱི་གནད་དོན་ལ་གདུང་སེམས་མཉམ་སྐྱེད་གནང་བ་མ་ཟད། མ་འོངས་རྒྱ་ནག་དམར་ཤོག་སྲིད་གཞུང་ལ་གདོང་ལེན་ཆེད་དུ་ཕན་ཚུན་མཉམ་རུབ་ཀྱི་ལས་འགུལ་སྤེལ་ཐུབ་པའི་རེ་འདུན་གནང་ཡོད་པ་རེད། རྒྱ་རིགས་དེ་ཚོའི་ཁོངས་སུ་ཁག་ཅིག་ནས་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐོབ་མྱོང་བ་དང་། ད་ག་ནང་བཞིན་བོད་ཀྱི་གནད་དོན་སྐོར་ལ་གོ་རྟོགས་ཡོད་པ་ཡང་ཡིན་པ་རེད་འདུག། ཡང་མི་ཚོགས་ཆེ་བའམ་མི་འབོར་ཆེན་མཉམ་སྡོད་བྱེད་མཁན་ཚོའི་ཁྲོད་ལ་གཅིག་གིས་གཅིག་ལ་འགོས་ནད་རིགས་ཁྱབ་གདལ་འགྲོ་ཉེན་ཆེ་བ་དང་། རྒྱུ་མཚན་དེ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རང་རེའི་དགོན་སྡེ་ཁག་དང་སློབ་གྲྭ་བཅས་སུ་གློ་ནད་ཊི་བི་རྩ་འགོག་ལས་གཞིའི་འོག་ནད་གཞི་འདི་ཡོད་མེད་བརྟག་དཔྱད་འགོ་འཛུགས་ལས་རིམ་གནང་ཡོད་པ་རེད། ད་ལྟའི་ཆར་ལས་གཞི་འདི་བཞིན་ལྡེ་ར་ལྡུན་ཁུལ་དང་། ཧུན་སུར་རབ་རྒྱས་གླིང་། ཨོ་རི་ས་ཕུན་ཚོགས་གླིང་། མོན་གྷོ་འདོད་རྒུ་གླིང་བཅས་བོད་མིའི་གཞིས་ཆགས་ཁག་ཏུ་གནང་ཡོད་པ་ལྟར། ད་བར་ས་གནས་དེ་ཚོའི་ཁོངས་ཀྱི་སློབ་གྲྭ་གྲངས་བརྒྱད་དང་དགོན་སྡེ་གཅིག་བཅས་སུ་སློབ་ཕྲུག་དང་དགེ་འདུན་པ་ཁྱོན་མི་གྲངས་1539ལ་བརྟག་དཔྱད་གནང་ཟིན་འདུག། ད་དུང་འཕྲོས་སློབ་གྲྭ་10དང་དགོན་སྡེ་གྲྭ་ཚང་35དང་གཞིས་ཆགས་བཅས་སུ་རིམ་པས་བརྟག་དཔྱད་གནང་རྒྱུ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།